ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་2པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་རང་ག་ལ་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་ཡང་ད་ལྟ་ཟེར་ལ་ད་གོང་ས་མཆོག་ལ་དེར་ད་ཅིག་གཞི་མེད་སྐྱོན་འཛུགས་བྱས་དེ་འདྲའི་གང་ལྟར་པས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ཚོ་དེ་ར་སོང་ཙང་ད་དེ་རིང་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་སྤྱིར་བཏང་དེ་གི་གནས་ཚུལ་དེ་ཡང་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་3་4ཙམ་ད་ཅིག་དེ་ཡང་འགོ་བཙུགས་སོང་ཙང་ད་ཡིན་ན་དེ་རིང་བར་དུ་ངས་གལ་དེའི་སྐོར་ལ་སྐད་ཆ་ཅིག་གལ་བཤད་བྱུང་མ་སོང་། ད་འདི་ག་རེ་ཟེར་ན་ད་ཁ་སང་དང་དེ་ཡིན་པའི་སྐབས་སུ་ད་ང་དེ་དམིགས་བསལ་དེ་འདྲ་གལ་ཆེ་བོ་ད་གལ་མཐོང་མ་སོང་། ད་ཡིན་ན་དེ་རིང་དུ་གང་ལྟར་དེའི་གནས་ཚུལ་དེ་འགོ་ནས་དེ་ཡང་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་ད་དེ་གནས་ཚུལ་དེང་སང་ད་དེ་རིང་དུ་ཏིས་ག་ལ་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཏིས་ད་ལྟ་མཁན་མང་པོ་ཡོད་རྒྱུ་ཡང་ཏིས་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཕོ་ལོ་ཝར་ལབ་དགོས་རེད་པ། ད་དེ་འདྲ་གང་ལྟར་མང་པོ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་དྲ་རྒྱ་ནང་ཁོ་ཚོ་དེ་འདྲ་ཅིག་བལྟས་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་ཡང་དེའི་སྐོར་ལ་སྐད་ཆ་ཅིག་མ་བཤད་ན་ཡང་ཏིས་ཏག་ཏག་འདྲ་བོ་ཅིག་གལ་དེ་གི་མི་འདུག་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ག་ཟེར་དེ་ད་ཨ་རི་གི་ནང་ལ་ཨ་ནི་ད་རྙོག་དྲ་ཅིག་ག་རེ་སླེབས་རེད་ཟེར་ན། ད་དེ་ད་ལྟ་སྔོན་མ་ད་ཨ་རི་གི་ནང་ལ་དེ་རེད་ད་ཅིག་བུ་མོ་ལོ་ཆུང་ཆུང་ལ་བཙན་བཏང་མཁན་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་ད་བུ་མོ་ལོ་ཆུང་ཆུང་དང་གང་ལྟར་བུད་མེད་ལ་དེ་རེད་ད་ཅིག་ཁྲིམས་འགལ་གྱི་ཐོག་ནས་དེ་འདྲ་ད་ཅིག་བཙན་བཏང་ཡ་ད་གང་ལྟར་ཕར་ཚུར་ད་ཅིག་གང་ལྟར་ད་ཞང་ཀང་ལས་ཀ་བྱེད་མཁན་དེ་རེད། གང་ལྟར་བས་ད་མི་གཅིག་འདུག་བ། ཁོ་ན་དཔེར་ན་དེའི་མིང་ལ་ག་རེ་ཟེར་ན་ཇེ་ཧྥ་རི་ཨེབ་སི་ཊིན་འདྲ་བོ་ཅིག་ལབ་ཀྱི་འདུག་བ། ད་ཡིན་ན་དེའི་མི་དེ་གང་ལྟར་སྔོན་མ་ད་ཨ་རིའི་ཉེན་རྟོག་པ་ངོས་ནས་འཇུ་བཟུང་བྱས། འཇུ་བཟུང་བྱས་ཙམ་མ་ཡིན་པ་ད་མཐའ་མ་དེ་ལ་ཁོ་ཨ་རིའི་བཙོན་ཁང་ནང་ལ་ད་ཤི་ཚར་འདུག་བ། ཡིན་ན་ཁོ་བཙོན་ཁང་ནང་ཤི་ཡོད་ན་ད་དེ་གི་ཤི་སྟངས་སྒང་ལ་དོགས་པ་མང་པོ་ཞེ་པོ་ཞིག་འདུག་ད་གང་ལྟར་ཁོ་ད་ག་ཤི་ཡ་མ་རེད། ད་གང་ལྟར་ཁོ་མི་གིས་བསད་རེད། ད་བསད་ཡ་མདོག་མདོག་གང་ལྟར་སྔོན་མ་ཁོ་ངོས་ནས་དེ་འདྲ་ཅིག་ཁྲིམས་འགལ་ལས་ཀ་བྱེད་སྐབས་སུ་ཨ་ནི་ཁོ་ཙམ་མ་ཡིན་པ་ཨ་ནི་དཔེ་དེ་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མི་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཁོ་དང་འབྲེལ་བ་ཡོད་སོང་། ད་དེ་འདྲ་འབྲེལ་བ་ལ་བརྟེན་བྱས་ཨ་ནི་ཁོ་དཔེ་དེ་བཙོན་ཁང་ནང་བསད་པ་མདོག་མདོག་དེ་འདྲ་གང་ལྟར་དཔེ་ད་སྐད་ཆ་བཤད་མཁན་དེ་ཡོང་གི་འདུག་བ། འོ་ད་དེ་འདྲའི་སྐད་ཆ་བཤད་མཁན་ཡོང་བ་ནང་ད་གང་ལྟར་དེའི་སྐབས་སུ་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་ད་ཅིག་ཨ་རི་གི་མི་གལ་ཆེ་བོ་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་མི་ཚོ་ཡིས་ད་ཅིག་ཕར་ཚུར་འབྲེལ་བ་བཞག་སྟངས་དང་ཕར་ཚུར་ག་ལ་ད་ཅིག་གང་ལྟར་ཁོ་ཚོ་ཕར་ལ་ཅིག་ལས་ཀ་བྱེད་སྟངས་སྐོར་ལ་ད་གལ་གསལ་བོ་གལ་བསྟན་ཡ་མ་རེད། ད་སྤྱིར་བཏང་ཨ་རི་དེ་འདྲ་ད་ཅིག་ཉེན་རྟོག་ལས་ཁུངས་ངོས་ནས་དེའི་སྒང་ལ་བརྟག་དཔྱད་ཚང་མ་བྱས་རེད། ད་ཡིན་ན་བརྟག་དཔྱད་བྱས་ན་དེའི་ཡིག་ཆ་ཚང་མ་ཨ་རིའི་གཞུང་ངོས་ནས་ཉར་བྱས་མར་བརྒྱུད་ནས་བསྟན་ཡ་མ་རེད་བ། ད་ཡིན་ན་ད་ལོ་ད་ལྟ་ད་ན་ནིང་ད་ལྟ་2025རེད། ད་ལོ་ད་ལྟ་2026ནང་ལ་ཨ་ནི་ཨ་རིའི་གྲོས་ཚོགས་རེད། ཨ་ནི་ཨ་རིའི་མི་མང་ངོས་ནས་དེ་ལ་གང་ལྟར་ཅིག་ག་ལ་ད་ཅིག་བཙིར་ཐག་ཞེ་པོ་བཏང་བྱས་ཨ་ནི་དེ་མར་བསྟན་གྱི་ཡོད་དེ་འདྲའི་སྐད་ཆ་བཤད་རེད་བ། ད་དེ་བཤད་པ་ནང་ལྟར་གྱི་ཨ་ནི་ཨ་རིའི་གཞུང་ངོས་ནས་ད་དེ་གི་ཡིག་ཆ་ཚོ་མར་བསྟན་རེད་བ། ཨ་ནི་དེ་བསྟན་པའི་སྐབས་སུ་ད་དེའི་ནང་ལ་དཔེར་ན་ཁོ་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དཔེར་ན་མི་སྐད་གྲགས་ཆེ་བོ་དེ་འདྲ་བིལ་གེ་ཚི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ནང་ལ་དཔེར་ན་ཨ་རིའི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་ཁོ་ཚོ་ཡང་སླེབས་བསྡད་འདུག་གང་ལྟར་ད་མི་གལ་ཆེ་མང་པོ་ཞེ་པོ་ཞིག་སླེབས་འདུག་འོ་ད་དེ་སླེབས་པ་ནང་ལྟར་ཡི་ད་མདང་དགོང་དེ་རིང་དུ་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ད་དེ་དེ་འདྲ་ཁོ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཚོ་ནང་ལ་ཨ་ནི་གོང་ས་མཆོག་གི་མཚན་ཡང་སླེབས་ཤག་ཟེར། དཔེ་དེ་མཚན་དཔེ་དེ་སླེབས་པ་ཙམ་མ་ཡིན་པ་ཐེངས་མ་128དེ་འདྲ་གོང་ས་མཆོག་གི་མཚན་སླེབས་ཤག་ཨ་ནི་དེ་སླེབས་ཙམ་མ་ཡིན་པ་དཔེ་དེ་ཁོ་དང་གོང་ས་མཆོག་དཔེ་དེ་ཐུག་འཕྲད་དུ་བྱུང་བའི་དེ་འདྲའི་གནས་ཚུལ་དེ་ར་ད་ལྟའི་ཆར་ཅིག་ཐོན་བསྡད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་ཚོ་སྐོར་ལ་སྐད་ཆ་བཤད་དགོས་དང་གལ་ཡོད་མ་རེད། དེ་ཡིན་ན་ང་ཚོ་བཤད་གནད་འགག་ག་དུས་སུ་ཡང་དེ་འདྲའི་པའི་གནས་ཚུལ་དེ་ར་ཅིག་སྤྱི་ཚོགས་ཁ་ར་དྲ་རྒྱ་ལ་ཐོན་པའི་སྐབས་སུ་ཡང་ང་ཚོ་དཔེ་དེ་ཞེ་པོ་ཅིག་ད་ཅིག་ཚ་ཚ་འུར་བྱས་བྱས་པ་དེ་ཞེ་པོ་ཅིག་བྱས་ཏེ་མ་བྱས་ཆེད་དུ་ངས་ད་དེ་རིང་སྐད་ཆ་དེ་བཤད་སོང་། ད་དེ་ག་རེ་ཟེར་ན་ད་དེ་རྒྱ་སུ་ཆུ་བྱེད་ཀྱི་མེད་ང་ཚོ་གསལ་བོ་ཧ་གོ། ད་དེ་རྡོག་རྡོག་རྒྱ་ནག་གིས་དེ་བཟོ་གི་ཡོད་རེད། ག་རེ་ཟེར་ན་ད་དེ་ད་དེང་སང་ཉེ་ཆར་ཨ་ནི་གོང་ས་མཆོག་ལ་དཔེ་དེ་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་དེ་རེད། ད་ཅིག་གཟེངས་རྟགས་དེ་འདྲ་གྷི་རེ་མི་ཨ་ཝར་ཌི་ལབ་མཁན་དེ་རག་རེད་བ། འོ་དེ་འདྲ་སོང་ཙང་ནི་རྒྱ་མིའི་ངོས་ནས་ད་གང་ལྟར་ཁོ་དགའ་ཡི་མེད་པ་སོང་ཙང་ནི་དེ་འདྲའི་གང་ལྟར་གནས་ཚུལ་རྫུན་མ་དེ་འདྲ་ཅིག་བཀྲམ་གྱི་ཡོད་རེད་བ། ད་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ད་ང་ཚོ་ཨིན་སི་ཊ་གྷི་རམ་ཡིན་ནའང་རེད། ད་གང་ལྟར་ངོ་དེབ་ག་བ་ནས་དེ་འདྲའི་གི་གནས་ཚུལ་ཐོན་པ་ན་ང་ཚོ་ཞེ་པོ་ཅིག་ད་མཆན་བྲིས་དང་ཞེ་པོ་ཅིག་བྱས་གལ་བྱས་ཡ་མཚན་དེ་ག་རེ་ཟེར་ན་ད་ཁོང་ཚོ་དེ་འདྲའི་གནས་ཚུལ་བཟོ་མཁན་དང་དེ་འདྲའི་གང་ལྟར་བྱས་ད་ཅིག་དེ་གཉིས་སུ་དམིགས་ཡུལ་དེ་ག་རེ་ཟེར་ན་ཁོང་ཚོ་ལ་བྱས་དོ་སྣང་བྱེད་མཁན་ཅིག་དང་ལྟ་མཁན་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་དོ་སྣང་བྱེད་མཁན་ལྟ་མཁན་ཡོད་ན་དེ་ཚོའི་གི་གནས་ཚུལ་དེ་ཁྱབ་རྒྱ་ཆེ་རུ་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་དེ་གལ་ཕན་གལ་ཐོགས་ཡ་མི་འདུག་འོ་དེ་འདྲ་སོང་ཙང་ནི་ང་ཚོ་དེ་འདྲ་ཅིག་མཐོང་ན་ཕར་ཚུར་ཅིག་ད་ཕར་ཚུར་བཀྲམ་ཡ་ཡིན་ན་དེ་མ་བྱས་ན་ཡག་སོང་། ད་སྤྱིར་བཏང་ངས་དེ་རིང་ད་ངས་མདང་དགོང་ཡང་མཐོང་སོང་། དེ་རིང་དུ་ཡང་ཅིག་མཐོང་སོང་། དེ་ཡིན་ན་དེ་ཕར་ཚུར་བཀྲམ་ཡ་དེ་འདྲ་གལ་ཆེ་མེད། དེ་བཀྲམ་བསྡད་ན་གལ་ཡག་པོ་མི་འདུག་ག་རེ་ཟེར་ཁོང་ཚོ་དམིགས་ཡུལ་དེ་རེད་བ། ད་གང་ལྟར་ཁོང་ཚོ་བཀྲམ་མཁན་ཚོ་ནི་རྒྱ་རྒྱབ་ལོགས་ལ་པེ་ཤག་སྤྲད་ཡོད་ཀྱི་རེད་བ། ད་ཁྱེད་ཚོ་དེ་མ་བཀྲམ་ཟེར་རྒྱ་ཁྱེད་ཚོ་ལ་རྦད་དེ་ལྟ་མཁན་མི་དཔེ་མང་པོ་འདུག་བ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ནང་ལ་བཀྲམ་ཤོག་ཨ་ནི་ང་ཚོ་གི་པེ་ཤག་སྤྲད་ལབ་མཁན་དེ་ཡོད་སྲིད་རེད་བ། དཔེར་ན་དེ་རིང་དུ་རང་ད་ད་རྒྱ་གར་གི་ནང་ལ་ཕལ་ཆེར་རྒྱ་གར་ཡིན་བསམ། ད་ཅིག་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷི་རམ་དེ་འདྲ་ཕོ་ལོ་ཝར་ཕལ་ཆེར་མི་ས་ཡ་རྦད་དེ་10ལས་བརྒལ་བ་ཡོད་དེ་འདྲ་ཨིན་སི་ཊ་གྷི་རམ་བཏང་ན་ཁོང་ཚོ་དེ་གནས་ཚུལ་དེ་རིང་བསྟན་བཞག་འདུག་བ། ད་ཁོང་ཚོ་གལ་ཧ་གོ་མེད་དེ་ད་ག་སེ་བསྟན་འདུག་དེ་འདྲ་སོང་ཙང་དེ་ཚོ་ག་ནས་ང་ཚོས་ད་ཅིག་ཕར་ཚུར་ཨིན་ཇི་སྐད་ནང་མ་སོང་རི་ཨེཀ་ལབ་རེད། ལམ་སང་ད་ཅིག་ མཆན་བྲིས་ན་དེ་ཚོ་མ་བྲིས་ན་ཕལ་ཆེར་ད་ཅིག་ཡག་འདྲ་བོ་ཅིག་གང་ལྟར་ཅིག་རེད་སོང་། ད་འདི་ག་རེ་ཟེར་ན་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་དེ་འདི་གང་ལྟར་ཁ་སང་དང་གོང་ས་མཆོག་ལ་དེ་འདྲའི་གི་ད་གཟེངས་རྟགས་སྐད་གྲགས་ཆེ་བོ་རག་ཡ་དང་མཉམ་དུ་གང་ལྟར་དཔེ་དེ་གས་དེ་གལ་ཏེ་ཀྱ་དེ་རྒྱབ་ལ་འཆར་གཞི་དང་དེ་རྒྱབ་ལ་ངན་ཇུས་དེ་ར་ཡོད་རེད། འོ་དེ་འདྲ་སོང་ཙང་ང་ཚོ་ཡང་དེ་ཚོ་ལ་ཕལ་ཆེར་མགོ་དེར་ཁས་ཐོག་མའི་ཡ་མ་ཟེར། ད་དེ་ཡང་སྤྱིར་བཏང་ད་ཇེ་ཧྥི་རི་ཨེབ་སི་ཊིན་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཞིག་ནང་ལ་ཡོད་རྒྱུ་གི་ད་མི་གི་མིང་ཡིན་ན་སུ་མོ་སུ་ཡིན་ན་དེ་ཚོ་ཚང་མ་གི་ལས་ཀ་སྡུག་པ་ཆགས་ད་གས་ཁྱབ་ཀྱི་མ་རེད་བ། ཁོ་ལ་ད་མི་དང་འབྲེལ་བ་ག་རེ་ནས་ཡོང་སྲིད་རོ། ཡིན་ན་ཡང་ད་དཔེར་ན་རྒྱ་གར་སྲིད་བློན་མོ་དི་ཡང་དེ་ནང་ལ་མིང་སླེབས་འདུག་བ། ད་མོ་དི་དང་སྲིད་བློན་མོ་དི་དང་ཁོ་གས་ཀྱི་འབྲེལ་བ་གས་ཁོ་ཡོད་མ་རེད། དེ་ན་དེ་འདྲའི་མིང་སླེབས་འདུག་དེ་འདྲ་སོང་ད་སྤྱིར་བཏང་དེ་ནང་ལ་མིང་ཡོད་པ་ཙམ་གྱིས་ད་ཁོ་ནོར་འཁྲུལ་བྱས་པ་གས་ཁྱབ་ཀྱི་མ་རེད། དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་གོང་ས་མཆོག་གི་མིང་ཡང་འདུག་ལབ་མཁན་དེ་འདྲ་ཅིག་བསྟན་པའི་སྐབས་སུ་ང་ཚོ་ཡང་ཞེ་པོ་ཅིག་བྱེད་ད་ནི་དེ་ཕལ་ཆེར་ཏག་ཏག་ཅིག་གས་དེ་གི་མིན་དེ་ཙམ་མ་ཡིན་པ་དེ་འདྲ་བཟོ་མཁན་གྱི་ད་དམིགས་ཡུལ་དེ་ང་ཚོ་ཡི་ད་སྒྲུབ་སྐྱོར་འདྲ་བོ་ཅིག་གང་ལྟར་ཅིག་ཆགས་སོང་། ད་དེ་ཡང་དཔེར་ན་དེ་རིང་དུ་ཁོང་ཚོ་དེ་འདྲའི་པར་རྦད་དེ་དེ་འདྲའི་གོང་ས་མཆོག་གི་མཚན་མང་པོ་ཞེ་པོ་ཅིག་སླེབས་འདུག་ལབ་ཡ་ཙམ་མ་ཡིན་པ་ནི་རྦད་དེ་ཡིག་ཆ་གི་གང་ལྟར་ཁོང་ཚོ་ད་དཔང་རྟགས་བཟོ་འདྲ་ཅིག་བསྟན་བཞག་འདུག་རྦད་དེ་ཅིག་གང་ལྟར་ད་དེ་འདྲ་ཁོ་དང་འབྲེལ་བ་ཡོད་ཡིག་ཆ་དེ་འདྲ་ཡིན་པའི་བཟོ་འདྲ་ནི་ཁོ་ལ་གང་ལྟར་ཕའི་མིང་དེ་བསུབ་རྒྱུ་དེ་འདྲ་དེང་གི་འདུག་འོ་དེ་འདྲ་སོང་ཙང་ནི་ཚོ་ག་ལ་ང་ཚོ་ཡང་ཞེ་པོ་ཅིག་མ་བྱས་ན་གང་ལྟར་ད་ཅིག་ཡར་ད་དེ་ག་རེ་ཟེར་ན་ད་རྒྱ་ནག་དང་ཁོ་ཚོ་ངོས་ནས་ད་ཅིག་གོང་ས་མཆོག་ནག་པོ་བཟོ་ཡ་སྐོར་ཁོ་ཚོ་དེ་ཐབས་ཤེས་བྱེད་ཡོད། དེ་འདྲ་སོང་ཙང་ནི་ད་ལྟའི་ཆ་ལ་ཁོ་ཚོ་ཡང་དེ་འདྲ་གི་དཀྲུག་ཡ་ཐབས་ཤེས་བྱེད་ཀྱི་མེད་རེད་བསམ། ད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ད་དེ་ཚོ་སྐོར་ལ་ཡང་ང་ཚོ་ཏོག་ཙམ་ད་དོ་སྣང་བྱས་ཏེ་ཡང་ངས་ང་རང་དེ་ཏོག་ཙམ་ད་གལ་ཆེ་བོ་འདྲ་བོ་ཅིག་མཐོང་སོང་། ད་དེ་ཡང་སྤྱིར་བཏང་དེ་གང་ལ་སྐད་ཆ་བཤད་དགོས་ད་གལ་མི་འདུག་དེ་ཡིན་ན་ད་ཁོ་ཡང་ད་ལྟའི་ཆ་ལ་གནས་ཚུལ་དེ་ཡང་ཅིག་ཁོ་དེ་ཡང་དེ་མང་རུ་འགྲོ་སྐབས་སུ་ཡང་ང་ཚོ་ཏོག་ཙམ་ད་དོ་སྣང་བྱས་ཤེས་དོན་ངས་དེ་རིང་དེ་འདྲ་འདྲ་བོ་ཅིག་བཤད་བཞིན་རེད། ད་དེ་ཡང་དཔེར་ན་ཁ་སང་ད་དེ་ད་ཇེ་ཧྥི་རི་ཨེབ་སི་ཊིན་ལབ་མཁན་ནང་ལ་ཡོད་རྒྱུ་གི་ད་ཅིག་མིའི་མིང་ད་དེ་ཚོ་གང་ལྟར་འབྲེལ་བ་མང་པོ་ད་རྙོག་དྲ་ཞེ་པོ་ཅིག་སླེབས་ཡོད་སྐབས་སུ་ཨ་ནི་ད་ལྟའི་ཆ་ལ་ད་ཁོ་ལ་སྐྱོན་བརྗོད་ཅིག་ག་རེ་བྱས་སོང་། ད་དེ་ཁོ་ར་ཤི་ཡ་དེ་རེད། གསང་ཉུལ་དེ་རེད་ཡིན་ས་ལབ་རེད། ཁོ་ཡི་རྦད་དེ་རྐང་ཐ་ཚོ་ཨ་རིའི་ནང་ལ་ཡོད་རྒྱུ་མི་གལ་ཆེ་ནག་པོ་བཟོས་དང་དེ་འདྲས་མང་པོ་བྱས་སོང་། དེ་འདྲ་སོང་ཙང་ཁོ་ར་ཤི་ཡ་གསང་ཉུལ་ཡིན་ས་ལབ་ཡིན་དེ་འདྲས་སྐད་ཆ་བྱེད་མཁན་འདྲ་ཡོང་གི་འདུག་བ། ད་སྤྱིར་བཏང་ད་དེང་དུ་ར་ཤི་ཡ་ངོས་ནས་དེ་ཁས་ལེན་ད་གལ་ཆེ་མི་འདུག་དེ་ཡིན་ན་དེ་འདྲས་ད་པའི་གང་ལྟར་གླེང་སློང་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡ་ཁོ་བེད་སྤྱོད་བྱེད་ཀྱི་ན་ད་རྒྱ་མི་གི་དེ་ལག་ཆ་བྱས་ཡིན་པར། འོ་དེ་འདྲ་སོང་ཙང་ང་ཚོ་ཡང་ཏོག་ཙམ་གང་ལྟར་གོ་མ་ཐུབ་མེད་དེ་གལ་ཆེ་བོ་འདྲ་བོ་ཅིག་རེད་བསམ་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ད་ད་ཅིག་ད་རྒྱལ་སྤྱིའི་གནས་ཚུལ་དང་པོ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་ད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ག་ད་ག་ཟེར་དེ་ཚེས་དེ་ད་དེ་4་གི་ཉིན་ཚོ་ལ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ད་ཅིག་ཁ་པར་ཞིག་བཏང་རྗེས་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་གང་ལ་ཡང་གྲོས་བསྡུར་བྱས་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ད་དེ་ད་གྲོས་བསྡུར་བྱས་ན་ད་དེ་དང་པོ་དེ་ལ་བས་དེ་ཞི་ཅིན་ཕིང་ངོས་ནས་ད་ཅིག་ཁྲོམ་ལ་ཕར་ད་ཅིག་ནན་པོ་གི་ཐོག་ནས་ད་ཅིག་སྐད་ཆ་ཅིག་ག་རེ་བྱས། ད་དེ་གང་ལྟར་དེ་འདྲ་ཐའེ་ཝན་གྱི་དེར་ད་ཅིག་གནད་དོན་སླེབས་སྐབས་སུ་ཨ་ནི་རྒྱ་ནག་དང་ཨ་རི་གཉིས་བར་ལ་གྲོས་བསྡུར་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཐའེ་ཝན་དེ་རྦད་དེ་ག་དུས་ན་རྒྱ་ནག་གི་ཆ་ཤས་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ཐའེ་ཝན་ལ་ཕར་ད་ཅིག་མཚོན་ཆ་བཙོང་བའི་དང་གང་ལྟར་མཚོན་ཆའི་ཐོག་ནས་རོགས་སྐྱོར་ཆེད་དུ་ཚང་མ་མཚམས་བཞག་གི་ཡོད། དེ་འདྲའི་གང་ལྟར་བས་ཉེན་བརྡ་དེར་བཏང་ཡོད་གནས་ཚུལ། ད་ཉེན་བརྡ་འདྲ་བོ་བཏང་ཡ་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་གང་ལྟར་ཐའེ་ཝན་གྱི་གནད་དོན་ཚོ་སྒང་ལ་ཨ་ནི་ད་ཅིག་གུ་ཡངས་ཀྱི་དེ་འདྲ་ཅིག་ཕྱི་ཤོག་རྒྱག་ག་མེད་པའི་དེ་འདྲ་ཡང་ད་ནན་བཤད་བཟོ་འདྲ་བྱས་ཡོད་གནས་ཚུལ་ཅིག་དེ་ཡང་ད་ཡིན་ན་གང་ལྟར་ཞི་ཅིན་ཕིང་དེ་འདྲ་ལབ་ཀྱི་ན་དེ་སྒང་ལ་ད་ཐའེ་ཝན་གྱི་སྲིད་འཛིན་ལེ་ཆིང་ཏང་གི་ནས་ལན་ག་རེ་བརྒྱབ་སོང་། ད་དེ་ད་ལྟ་ཨ་རི་དང་ཐའེ་ཝན་གཉིས་འབྲེལ་བ་དེ་ཁོ་ཨ་རི་དང་ཐའེ་ཝན་མ་གཏོགས་རྒྱ་ནག་ལ་བྱེད་མདོག་ཁོ་རང་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་དེ་སྤྱིར་བཏང་ལྟ་བ་ན་གང་ལྟར་ཨ་རི་དང་ཐའེ་ཝན་གཉིས་འབྲེལ་བ་དེ་ཧང་སང་ཡིན། ད་རྦད་དེ་གཏིང་ཟབ་པོ་ཧང་སང་རྦད་དེ་ཚད་མཐོ་བོ་ཞིག་སྒང་ལ་ཡོད་རེད་ཟེར། འོ་ད་དེ་ཡོད་ནང་དེ་ད་རུང་རྦད་དེ་མུ་མཐུད་ཡར་རྒྱས་བཏང་མ་གཏོགས་ཨ་ནི་དེ་ག་ལོ་ད་ཅིག་ཚད་དམའ་རུ་ད་འགྲོ་ཡ་ག་ཡོད་མ་རེད་ལབ་ནི་དེ་འདྲ་གང་ལྟར་བས་ད་ལན་ཅིག་རྒྱབ་ཤ་ནི་ད་དེ་གི་མཉམ་དེ་འདྲ་ཁ་པར་བཏང་ཡ་ཚོ་ནང་ལ་ཨ་ནི་ཁ་པར་བཏང་ཡ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་གང་ལྟར་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་ཁ་སང་ཞི་ཅིན་ཕིང་མཉམ་དུ་ཁ་པར་བཏང་སོང་ཡག་པོ་ཞེ་པོ་ཅིག་བྱུང་སོང་། ནི་ཡག་པོ་བྱུང་ཡ་ཙམ་མ་ཡིན་པ་ད་རྦད་དེ་ཞི་ཅིན་ཕིང་ངོས་ནས་ག་ལོ་ད་ཅིག་དེ་འདྲ་ཨ་རི་གི་ཟས་སྐྱོགས་ཀྱི་འབྲུ་རིགས་དེ་འདྲ་སོ་ཡ་པིན་ལབ་མཁན་དེ་མང་པོ་ཞེ་པོ་ཞིག་ཉོ་བའི་དེ་འདྲའི་ཁས་ལེན་བཟོ་འདྲ་བྱས་སོང་ལ་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ད་ཕལ་ཆེར་ད་ཁ་སང་ཚེས་4་སོགས་ལ་འགོ་བཙུགས་བྱས་ཨ་ནི་ཨ་རིའི་ངོས་ནས་ད་ལྟ་ཚོང་གི་ཐོག་ནས་དེ་རེད་ད་ཅིག་ཚོགས་པ་གསར་བ་ཅིག་བཟོ་ཡི་འདུག་བ། ད་གང་ལྟར་དཔལ་འབྱོར་ཐོག་ནས་ད་འདི་གི་ཚོགས་པ་གསར་བ་དེ་བཟོ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་འདི་ད་ལྟ་ཚེ་ལ་ང་ཚོ་ད་ཅིག་འཕྲུལ་འཁོར་བཟོ་ཡ་ཡིན་ནའང་རེད། ཨ་ནི་དམག་གི་ད་གནམ་གྲུ་དང་མཚོན་ཆ་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་པར་དང་ག་རེ་མོ་ག་རེ་བཟོ་འདི་ཚོ་ཚང་མ་ལ་ ད་རྒྱལ་སྒོ་ཡིན་ན་མིན་ན་ཅིག་ད་རང་བྱུང་གི་ཐོན་ཁུངས་ཆགས་ཀྱི་འདུག་བ། ད་ང་ཚོ་དབྱིན་ཇི་སྐད་ཐོག་ན་མི་ནི་རལ་ལབ་ཀྱི་འདུག་བ། འོ་ད་དེ་གི་ཐོན་ཁུངས་དེ་ད་ལྟའི་ཆ་ལ་ཤུགས་ཆེ་ཅིག་རྦད་དེ་འཛམ་གླིང་ཁོ་རང་རྒྱ་ནག་ལ་ཞེ་པོ་ཞིག་བརྟེན་བསྡད་འདུག་བ། ག་ད་རྒྱ་ནག་ངོས་ནས་ཁོ་རང་བྱུང་ཐོན་ཁུངས་དེ་བརྟེན་ཙམ་མ་ཡིན་པ་དེ་ཚོ་བཟོ་ཡའི་སྒང་ལ་རྒྱ་ནག་གིས་སྔོན་མ་ནས་རྦད་དེ་ཞེ་པོ་ལས་ཀ་བྱས་ཚར་འདུག་བ། དཔེར་ན་རེ་ཨོར་ལབ་མཁན་ཚོ། ད་སྤྱིར་བཏང་རེ་ཨོར་དང་རང་བྱུང་ཐོན་ཁུངས་ད་རྒྱལ་ཁབ་ཚང་མ་ལ་ཡར་བལྟས་ན་ཡོད་ནང་ལྟར་གྱི་ད་དེ་ག་ད་བེད་སྤྱོད་ཡས་དེ་བཟོ་བ་ལ་ལོ་མང་པོ་ཞིག་འགོར་གྱི་འདུག་བ། འོ་དེར་སོང་ཙང་རྒྱ་ནག་གིས་སྔོན་མ་རྦད་དེ་1970་ཚོ་ནས་ཁོ་འདི་གང་ལས་ཀ་ཆགས་སོང་ཙང་ད་ལྟའི་ཆར་རྒྱ་ནག་ལ་ག་ལ་གང་འཚམ་ཁེ་བཟང་རག་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་གི་ནས་ད་རྒྱ་ནག་ལ་ཞེ་པོ་བརྟེན་སོ་ཅིག་མེད་པ་བཟོ་ཆེད་དུ་ཨ་ནི་དེ་འདྲ་གི་ཡང་ཚོང་གི་ཚོགས་པ་གསར་བ་ཞིག་བཙུགས་འདུག་བ། ག་ད་རྒྱ་ནག་ལ་རྦད་དེ་བརྟེན་མེད་པ་བྱས་ཨ་ནི་ག་ད་ཚོགས་པ་ཟེར་ན་ལ་ནི་ཡང་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་རང་བྱུང་ཐོན་ཁུངས་སྒང་ནས་ཚོང་རྒྱག་ཡིན་ན་རེད། ཡང་མིན་ན་རང་བྱུང་ཐོན་ཁུངས་སྒང་ནས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་ཆེད་དུ་ཨ་ནི་དེ་འདྲ་གི་ད་ཚོགས་པ་གསར་བ་ར་ཅིག་བཙུགས་འདུག་བ། དཔེར་ན་ད་དེ་གི་ཚོགས་པ་དེ་ལ་འཛུགས་མཁན་དེ་ཁ་སང་ཕལ་ཆེར་རྒྱལ་ཁབ་55་ཙམ་བྱུང་བའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་དེ་འདྲ་ཅིག་བཙུགས་ཀྱི་དམིགས་ཡུལ་དང་ད་འདི་གང་ལྟར་ད་ད་རིང་ངེད་ལ་ཤོག་ནང་ལྟར་གྱི་ད་ལྟ་ཚེ་ལ་ཨ་ནི་འཛམ་གླིང་འདི་རྒྱ་ནག་ལ་ཞེ་པོ་ཞིག་བརྟེན་བསྡད་དོ། ཨ་ནི་བརྟེན་བསྡད་པ་ན་འདི་རྒྱ་ནག་གི་ངོས་ནས་རྦད་དེ་ཆབ་སྲིད་ལག་ཆ་བེད་སྤྱོད་བྱས་ན་རེད་མ་ག་ད་ཁོང་ཚོ་འདི་གོ་སྐབས་ཞེ་པོ་ཟིན་གྱི་འདུག་བ། དཔེར་ན་གོ་སྐབས་ཟིན་གྱི་ཡོད་དེ་ད་ན་ནིང་ད་ལྟ་ཨ་རིའི་ངོས་ནས་ད་ཅིག་རྒྱལ་ཁབ་མང་པོ་མཉམ་དུ་ཚོང་གི་དམག་རྒྱག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་རྒྱ་ནག་མཉམ་དུ་དེར་ཚོང་གི་དམག་རྒྱག་སྐབས་སུ་དེའི་སྐབས་སུ་ཨ་རིའི་ཏིག་ཆེ་ཤོས་རྒྱག་གི་ད་ཅིག་དཀའ་ངལ་ཅིག་ག་པར་འཕྲད་ད་དེ་ཨ་རི་དང་ཡང་རྒྱ་ནག་ལ་ཕར་རང་བྱུང་ཐོན་ཁུངས་ནས་ཞེ་པོ་ཞིག་བརྟེན་བསྡད་འདུག་ད་ལྟ་རེ་ཨོར་ལབ་མཁན་ད་དེ་ཚོ་ཅིག་ཨ་རི་ལ་རྒྱ་ནག་བཏང་བཀག་ན་ཨ་ནི་ཨ་རི་ལ་དཔལ་འབྱོར་དང་གྱོང་ཞེ་པོ་རེད། དེར་སོང་ཙང་ཨ་ནི་གང་ལྟར་ཏིག་ཆེ་ཤོས་ཅིག་མ་རྒྱག་རང་ད་བྱུང་རེད་བ། འོ་དེར་སོང་ད་དང་པོ་རྒྱ་ནག་ངོས་ལ་དེ་འདྲའི་གང་ལྟར་བས་ཁོང་ཚོ་ཡི་གོ་སྐབས་ཅིག་ཟིན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཁ་སང་དུ་བ་རྒྱ་ནག་དང་འཇར་པན་གཉིས་བར་ལ་དཀའ་ངལ་འཕྲད་སྐབས་སུ་རྒྱ་ནག་ངོས་ནས་ཡང་ད་ག་རང་གོ་སྐབས་ཟིན་གྱི་འདུག་རྦད་དེ་འཇར་པན་ལ་ཕར་རང་བྱུང་ཐོན་ཁུངས་ཚོང་ཡང་དུ་བཀག་ཡ་དེ་འདྲའི་ཁོ་ཚོ་གོ་སྐབས་ཟིན་སོང་། དཔེར་ན་དེ་གོ་སྐབས་ཟིན་སྐབས་སུ་ཨ་ནི་འཇར་པན་ཕྱི་སྲིད་བཀའ་བློན་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་འཇར་པན་དང་ཨ་རི་གཉིས་མཉམ་རུབ་ཀྱི་ཐོག་ནས་དེའི་སྒང་ལ་ལས་ཀ་བྱས་མི་དེ་འདྲའི་གསལ་བསྒྲགས་བྱས་སོང་། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་རྒྱ་ནག་གིས་དེ་འདྲའི་གང་ལྟར་གོ་སྐབས་ཟིན་གྱི་ཡོད་ལ་བརྟེན་བྱས་ཨ་ནི་དེ་ལ་གང་ལྟར་ཕར་ད་ཅིག་ཁ་གཏད་ཅིག་བཅག་ཡ་ཆེད་དུ་ཨ་ནི་ཡང་ཨ་རི་ངོས་ནས་དེ་འདྲ་ཅིག་བས་འཆར་གཞི་ཞིག་བཏིང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་དེ་རེད། ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་སྤྱིར་བཏང་གི་དེ་རིང་འདི་ལ་མཚམས་བཞག་ཨ་ནི་ད་དེ་གི་མཉམ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་ར་སོང་ཙང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ད་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ཡ་ལ་ད་དེ་ག་ཟེར་དེ་ད་ངས་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུ་ཊུབ་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་ད་ཅིག་ཕར་ཚུར་བརྒྱུད་སྐུལ་བྱས་ན་རེམ་གོ་ད་ཅིག་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་སོང་། འོ་དེ་འདྲ་སོང་ཙང་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་ངས་དེ་འདྲའི་ད་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་